སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གི་སློབ་ཚན་འདི་ག་རེ་ཡིན་པ་ཟེར་ན། ང་ཚོ་ཐབས་བཅད་ཀྱི་སྐོར་ལ་ཡང་མར་ངོ་སྤྲོད་རོབ་ཙམ་ཞུ་གི་ཡིན། སྤྱིར་བཏང་ཐབས་བཅད་སྐོར་ལ་ཡང་ད་དཔེ་ད་ཅ་ལག་མང་པོ་ཞུ་གི་ཡོད་རེད་བ། ཡིན་ནའི་ལས་དེའི་ནང་ནས་ང་རང་ཚོ་དུས་རྒྱུན་མིག་གིས་མཐོང་ཡག་ཡོད་པའི་དངོས་པོ་ད་ཁ་ཤས་ཅིག་མར་ཟུར་འདོན་ཞུས་བྱས་འདི་མར་ངོ་སྤྲོད་ཞུ་གི་ཡིན། བྱས་ཙང་དེ་ཡང་གཟིགས་རོགས་གནང་། དང་པོ་འདི་ལ་ང་ཚོ་ཐབས་བཅད་ཀྱི་སྐོར། ཐ་བ་ཐབས། ཆ་ས་ཆད། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ཐབས་བཅད་སྐོར། ད་ཐབས་བཅད་སྐོར་ནང་ནས་ཐབས་བཅད་ལབ་དུས་ཐབས་ཟེར་དང་པོ་དེ་ལབ་དུས་ང་རང་ཚོ་ག་རེ་ཟེར་བ་རེད་ཟེར་ན། ཐབས་བཅད་བཞག་ཟེར་དེ་གའི་ཐབ་ཚང་ཟེར་ཡོད་རེད་བ། ད་ཐབ་ཚང་། ཐབ་ཚང་ཟེར་དེ་དང་པོ་དེ་ཐབས་དེ་སླེབས་འདུག་བ། ཐབས་དེ་སླེབས་དུས་ཙམ་པ་ལ་ཡ་ད་ཐབས་དེ་གལ་ཆེ་ཤོས་སོང་ཙང་དང་པོ་དེ་ལ་ཡ། སྔོན་མ་བོད་ལ་ཡིན་ན་ང་རང་ཚོ་དཔེར་ན་ས་ཕག་དང་རྡོ་དང་ད་ག་ནང་བཞིན་ལྕགས་དང་ཞེ་དྲག་བཟོས་བཞག་པའི་ད་ཐབས་དེ་འདྲ་ཡོད་རེད་བ། ད་དེང་སང་གི་དུས་ལ་ཡ་དཔེར་ན་རླངས་ཐབ་ཞེས་བྱས་པ། རླངས་ཐབ་ད་ཨ་འདྲ་གེ་སི་ཐབ་དེ་རེད་བ། འོ་དེ་རླངས་ཐབ། ག་འདྲ་ཟེར་ཟེར་ན། ར་ལ་བཏགས་རླ་ང་ས་རླངས། ཐ་བ་ཐབ། རླངས་ཐབ། ད་རླངས་ཐབ་འདི་གཅིག་ནས་གཙང་མ་དུ་བ་མེད་པ། ཧ་ཡང་བཙོག་པ་མ་ཆགས་པ་རེད་བ། ཨ་ནི་ཁོ་མེ་ཚ་པོ་ཅ་ལག་མགྱོགས་པོ་ཁོལ་དགོས་རེད་བ། འོ་ཟ་ཆས་དེ་ཚོ་འོ་དེ་བྱས་བྱས་ཨ་ནི་དེང་སང་ད་དར་ཁྱབ་ཆེ། ད་མི་ཚང་ཕལ་ཆེར་ཚང་མའི་ནང་ལ་ཡང་རླངས་ཐབ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་རླངས་ཐབ་ཟེར་ད་འདི་དག་ཆ་དེ་བྲིས་དུས་ཙམ་པ་འདི་བྲིས་གནང་དགོས་རེད། ར་ལ་བཏགས་རླ་ང་ས་རླངས། ཐ་བ་ཐབ། རླངས་ཐབ། འོ་དེ་པར་ནང་ལ་འདུག་ཨ། འོ་དེ་ནང་བཞིན་བྱས་རླངས་ཐབ། ད་རླངས་ཐབ་འདི་བེད་སྤྱོད་བྱེད་པ་ལ་འདི་ཐབ་འདི་རེད་བ། ད་ཐབ་འདི་ལ་ཡང་མེ་ཤིང་བླུགས་དགོས་རེད་བ། ད་མེ་ཤིང་དགོས་རེད་བ། མེ་འབར་ཡག་རྒྱུ་ཆ་ཅིག་འོ་འདི་སྔོན་མ་དུས་ལ་ཡིན་ན་བ་ཕྱུགས་ཀྱི་ལྕི་བ། དེ་ནས་ཡར་རྒྱས་ཕྱིན་ཨ་ནི་ཤིང་། དེ་ནས་དེ་ལས་ཡར་ཕྱིན་ནས་ས་སྣུམ་དེ་ད་བེད་སྤྱོད་བྱས་བྱས་དཔེར་ན་ཨ་ནི་ཅིག་གི་སྣུམ་གྱི་ཐབ་དེ་འདྲ་ད་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེང་སང་གི་དུས་ཚོད་ལ་ཡང་སྣུམ་དང་དེ་གའི་ཚང་མ་མི་དགོས་བྱས་བྱས་ག་རེ་ཟེར་ན་རླངས་རྫས་བྱས་བྱས་གེ་སི་ཟེར་དུས་རླངས་རྫས་ད་ཁོ་དབུགས་རེད་བ། ཡིན་རྒྱུ་རེད་བ། དེ་འདྲས་ཀྱི་དྲི་མ་ཅིག་ཨ་ནི་མེ་འབར་གྱི་ཡོད་རེད་བ། འོ་དེ་རེད་བ། དྲི་མ་ངན་པོ་ཞིག་འདུག་བ། འོ་དེ་ད་གང་ལྟར་ཁོ་དབུགས་དེ་རེད་བ། འོ་དེ་མེ་འབར་གྱི་ཡོད་རེད་བ། བྱས་ཙང་དེ་ལ་ཡང་རླངས་རྫས། རླངས་ཀྱི་རྫས་རེད། ད་ཁོ་རྫས་ག་རེ་རྫས་རེད། མེ་བཏང་ཡག་རེད་བ། མེ་འབར་ཡག་རྫས་རེད་བ། བྱས་ཙང་རླངས་རྫས། རླངས་དེ་གཅིག་པ་བྱས། ར་ལ་བཏགས་རླ་ང་ས་རླངས། ར་ཛ་བཏགས་རྫ་ས་རྫས། རླངས་རྫས། འོ། ད་དེ་ནས་ཐབ་སྒང་ལ་ཡང་བཙུགས་ཡག་གི་ཞལ་ལག་བསྐོལ་གནང་སའི་ཨ་ནི་སྣོད་ཆས་ལ་ཡང་ཧ་ཡང་རེད་བ། ད་སྤྱི་མིང་རེད་ཅིག་རེད། ཧ་ཡང་ཟེར་དུས་པ་ད་ཧ་ཡང་ཆེ་ཡོད་རེད། ཆུང་ཡོད་རེད། ཧ་ཡང་གྲུ་བཞི་ཡོད་རེད། སྒོར་སྒོར་རེད། འདྲ་མི་འདྲ་ཡོད་རེད་བ། ང་ཚོ་བོད་པའི་མིང་ལ་ཡང་འདི་གས་ག་རེ་ཡིན་པའི་ནས་གང་ལྟར་སྣོད་བསྐོལ་སའི་རེད་བ། མདོང་མདོང་སྒོར་སྒོར་གྲུ་བཞི་ག་འདྲས་ཡིན་པའི་ནས་ལས་གང་ལྟར་ཧ་ཡང་བེད་སྤྱོད་བྱེད་པ། ཧ་ཡང་། ཧ་ཡང་། ཧ་ཡ་ང་ཡང་། ཧ་ཡང་། ད་ད་ག་ནང་བཞིན་གྱི་གསོལ་ཇ་ཞུས་གནང་དུས་བོད་ལ་ཡིན་ན་སྔོན་མ་ཁོག་ལྡིར་བེད་སྤྱོད་བྱེད་པ། ཁོག་ལྡིར། ཁོག་ལྡིར་ཟེར་དུས་ཙམ་པ་ལ་ཡང་ཨ་ནི་ཁོག་པ་ཚོ་ལྡིར་ལྡིར་བྱས་སྐེ་ད་དེ་གས་དེ་ཕར་བོར་བྱས་རེད་བ། ཨ་ནི་ཞབས་ཁྲ་ཡོད་མགྱོགས་བྱས་ཅིག་ཡོད་རེད། ཁོག་ལྡིར་ད་ལྟ་དེ་པར་ནང་གཟིགས་འདུག་བ། འོ་དེ་རེད། ཁོག་ལྡིར་རེད་བ། ཁོག་ལྡིར། ཁོག་པ་ལྡིར་ལྡིར་རེད། ཁོག་ལྡིར་ཟེར་དུས་ཙམ་པ་གྲོ་ཆེན་པོ། གྲོ་ཚོ་ཆེན་པོ་སྐེ་ཕར་བོ་རེད་བ། བྱས་ཙང་ཁོག་པ་ལྡིར་ལྡིར་ཟེར་བ་ད། འོ། ཁ་ན་རོ་ཁོ་ག་ཁོག་ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར། ཁོག་ལྡིར། འོ་དེ་བྱས། ད་དེ་ནས་དེང་སང་གི་དུས་ལ་ཡང་ད་བེད་སྤྱོད་བྱེད་ཡ་ཁོག་ལྡིར་གྱི་ཚབ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད། ཇ་དམ། རེད་བ། ཇ་དམ། ད་ཇ་བླུགས་ས་ཇ་ཚ་བོ་དེ་རེད་བ། འོ་དེ་ཇ་དམ། ཇ་ད་མ་དམ། ཇ་དམ་བེད་སྤྱོད་གནང་གི་རེད། ད་དེ་ནས་རེད། དེ་ནས་གསོལ་ཇ་མཆོད་གནང་ས་དང་ཞལ་ལག་མཆོད་གནང་སའི་ཕོར་པ། རེད་བ། ཕོར་པ། ཕ་ན་རོ་ཕོ་ར་ཕོར་པ། ཕོར་པ། ད་ཕོར་པ་ལ་ཡང་གསོལ་ཇ་མཆོད་ཡག་གི་ཕོར་པ་ཡོད་རེད། ཞལ་ལག་མཆོད་ཡག་གི་ཕོར་པ་ཡོད་རེད། འདྲ་མི་འདྲ་ཡོད་རེད་བ། ཡིན་ནའི་དེ་གའི་སྤྱི་མིང་འདི་ལ་ཡང་ཕ་ན་རོ་ཕོ་ར་ཕོར་པ། ཕོར་པ། ད་ང་རང་ཚོའི་ཀབ་དང་བོལ་ད་ཅིག་ལབ་དགོས་རེད་བ། ཨིན་ཇིའི་སྐད་ལ་ཡང་། ད་འདི་ཚོ་ང་ཚོའི་བོད་པའི་ནང་ལ་ཡང་མིང་སྤྱི་མིང་འདི་ལ་ཡང་ཕོར་པ་ཟེར་ལབ་བཞག་རེད་བ། ཞལ་ལག་མཆོད་སའི་ཕོར་པ། གསོལ་ཇ་མཆོད་སའི་ཕོར་པ་ཡོད་རེད་བ། ད་འོ་འདི་བྱས་ཕོར་པ། དེ་ནས་ཚལ་སླང་། ད་ཞལ་ཚལ་བཟོས་གནང་གི་རེད་བ། ཞལ་ཚལ་རྔོ་དགོས་རེད་བ། ཞལ་ཚལ་སྣུམ་ནང་རྔོ་དགོས་རེད་བ། འོ་དེ་རྔོ་དུས་ཙམ་པ་ལ་རྔོ་སའི་ཡོ་བྱད་དེ་ལ་ག་རེ་ཟེར་གི་རེད་ཟེར་ན་ཚལ་སླང་རེད་བ། ཚལ་སླང་། ཚ་ལ་ཚལ། ས་ལ་བཏགས་སླ་ང་སླང་། ཚལ་སླང་། ད་ཚལ་སླང་ནང་ལ་ཡང་ཞལ་ཚལ་རྔོ་གནང་གི་རེད་བ། ཞལ་ཚལ་རྔོ་གི་རེད། དེ་ནས་མཆོག་དམན་དེ་འདྲ་རྔོ་གི་རེད། ད་ད་ང་རང་རྔོ་གནང་གི་རེད་བ། འོ་དེ་གང་ལྟར་དེ་གའི་རྔོ་སའི་དེ་ལ་ཡང་ཚལ་སླང་ཟེར་གི་རེད། ད་དེ་ནས་ཡང་དེ་མ་འདྲ་ཅིག་བག་སླང་། བག་སླང་ལབ་དུས་ཙམ་པ་ལ་ཡང་སྔ་མོ་ང་ཚོ་བོད་ལ་ཡིན་ན་རྫ་གོས་བཟོས་རེད་བ། རྫ་གོས་འདི་འདྲའི་བག་སླང་འདི་འདྲའི་ཐེ་ཐེ་འདི་འདྲ་ཡོད་རེད། ཐེ་ཐེ། ཟུར་གཉིས་འདི་ཡར་འཁྱག་ཙར་བྱས། འོ་འདི་འདྲའི་ཐེ་ཐེ་འདི་འདྲའི་དེ་ལ་ཡང་བག་ལེབ་འདི་ནང་ལ་བག་ལེབ་བཀྲག་པ་ཡིན་ན་བག་ལེབ་དཔེ་ཡག་པོ་འཕྲོག་གི་ཡོད་རེད་བ། བྱས་ཙང་བག་ལེབ་མ་ཚིག་བྱས་ཁྱད་པར་ཡོད་དེ། འོ་ད་དེང་སང་ཨ་ནི་ཚལ་སླང་དེ་ཚོ་ཕར་ལྕགས་ཀྱི་བཟོ་གི་རེད། ཨ་ནི་ད་ག་ནང་བཞིན་ད་གཞན་པ་འདི་འདྲས་ཁྲོ་འདི་འདྲས་ཀྱི་བཟོ་གི་རེད། འདྲ་མི་འདྲ་བཟོ་གི་རེད་བ། སྔོན་མ་དུས་ལ་ཡིན་ན་བག་སླང་དེ་ཚོ་ཕར་ཡང་མེད་ན་འདི་སུ་ག་རེ་ཟ་ཁོག་མེད། རྫ་མགོ་དེ་འདྲས་ཀྱི་རེད་བ། རྫ་མགོ་དེ་འདྲས་ཀྱི་བཟོ་གི་ཡོད་རེད་བ། འོ་དེ་བག་སླང་། བ་ག་བག་ས་ལ་བཏགས་སླ་ག་སླང་། བག་སླང་བྱས། ད་དེ་ནས་ཚལ་སྐྱོགས། ད་ཞལ་ཟས་དེ་འདྲས་བཞེས་གནང་དུས་ཙམ་པ་ལ་ཡིན་ནའི་རེད། བཞེས་ཐུག་དེ་འདྲས་བཞེས་གནང་དུས་ཡིན་ནའི་རེད། ཞལ་འབྲས་དེ་འདྲས་བཞེས་གནང་དུས་ཡིན་ནའི་རེད། ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཚལ་སྐྱོགས་དགོས་ཀྱི་ཡོད་རེད་བ། ཚལ་སྐྱོགས་མེད་ན་ཕྱག་གིས་འདུག་སེ་བྱས་འདུག་བླུགས་མ་རེད་བ། ཕྱག་གིས་ཡར་དེ་འདྲས་སླེབས་བྱས་བླུགས་མ་རེད་བ། བྱས་ཙང་དེ་ཚ་པོ་ལ་ཕྱག་བརྒྱུད་ཐུབ་མ་རེད་བ། བྱས་ཙང་ཚལ་སྐྱོགས། སྐྱོགས་ཟེར་དུས་ཙམ་པ་ལ་གང་ལྟར་ཁོ་ཀྱོང་ཀྱོང་རོ་བྱས་ནས་འདུག་སེ་ང་ཚོ་དུས་རྒྱུན་བེད་སྤྱོད་གནང་གི་ཡོད་རེད་བ། དེ་འོ་དེ་ཚ་ལ་ཚལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་ས་སྐྱོགས། ཚལ་སྐྱོགས། འོ་དེ་ཚལ་སྐྱོགས་དེ་བེད་སྤྱོད་གནང་ནས་ཞལ་ཟས་བཞེས་གནང་གི་རེད། ད་ཚལ་སྐྱོགས་ལོགས་ཀ་ལོགས་ཀ་ཡོད་རེད་བ། ཞལ་འབྲས་བཞེས་ཡག་ཚལ་སྐྱོགས་ལོགས་ཀ་ཡོད་རེད། ཞལ་ཟས་བཞེས་ཡག་ཚལ་སྐྱོགས་ལོགས་ཀ་ཡོད་རེད། ཡང་གསོལ་ཀྲུམ་མཆོད་མཁན་གྱི་ཚལ་སྐྱོགས་ལོགས་ཀ་ཡོད་རེད། གསོལ་ཀྲུམ་མ་མཆོད་མཁན་གྱི་ཚལ་སྐྱོགས་ལོགས་ཀ་དེ་འདྲ་བཙུགས་ཀྱི་རེད་བ། འོ་ད་ཚལ་སྐྱོགས་ད་དེ་ཚོ་ཚང་མ་ལོགས་ལ་ཚལ་སྐྱོགས་ཟེར་རེད་བ། འོ་ད་སྤྱིར་བཏང་གི་སྐྱོགས། སྐྱོགས་ཟེར་ལབ་ཡིན་ན་ཆུ་བླུགས་ས་དང་ཨ་ནི་འདིར་ཡང་སྐྱོགས་ཟེར་ལབ་རེད་བ། ཚལ་སྐྱོགས་ཟེར་ལབ་ན་ཚལ་བླུགས་ས་འདི་བྱས། འོ་འདུག་བྱས་ཚལ་སྐྱོགས་རེད། ད་དེ་ནས་ཚལ་གདུབ། ད་ཚལ་གདུབ་ཟེར་དེ་མིང་དེ་སྤྱིར་བཏང་གི་ང་རང་ཚོ་ཕྱིས་སུ་དར་བ་ར་ཅིག་རེད། རེད་བ། སྔོན་མ་གི་བོད་པའི་ད་ཟས་རིགས་ཀྱི་མིང་མང་པོ་ཅིག་ད་ཟས་རིགས་འདི་ཨ་ནི་སྔོན་མ་ཆོས་རྒྱལ་གྱི་ཁ་ཐུག་ནས་རྒྱ་གར་ག་རེ་ཟ་རྒྱ་ནག་ནས་ཡར་གདན་འདྲེན་ཞུས་གནང་ཡོང་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་གི་ད་ཞལ་ལག་དེ་ཚོ་ཡག་པོ་ཡོད་ཙང་མིན་ན་ཡང་ད་ག་ད་ལེན་པ་རེད་བ། ལེགས་ཆ་དེ་གས་དེ་ལེན་དུས་ཙམ་པ་ལ་ཡང་བོད་པའི་ཞལ་ལག་མཆོད་ཡག་རིགས་མང་པོ་ཅིག་ནང་ལ་རྒྱ་མིའི་མིང་མང་པོ་ཚུད་བསྡད་ཡོད་རེད་བ། བྱས་ཙང་ད་ད་ལྟ་ཚལ་ཟེར་དེ་ཡིན་རྒྱུ་བྱས་ན་རྒྱ་མིའི་མིང་རེད་བ། ཚལ། ང་རང་ཚོ་ཚོད་མ་ཟེར་དེ་ཚལ་དེ་ཡང་ཚལ་ཟེར་གྱི་ཡོད་རེད་བ། ད་འདི་བོད་པའི་མིང་འདི་གསར་པ་ཆགས་བྱས་ཚལ་ཟེར་དེ་སྤྱིར་བཏང་གི་ཚལ་ལབ་དུས་ཙམ་པ་ད་ཚོད་མ་ཚང་མ་ལོག་ལ་གོ་གི་ཡོད་རེད་བ། ད་བོད་པའི་ཅིག་གི་ཐ་སྙད་རེ་ཆགས་ཚར་དུས་ཙམ་པ་ཨ་ཚལ་དེ་རང་འཇགས་བཞག་འདི་ལ་གཏུབ། ཚལ་གཏུབ། ཚལ་གཏུབ་ཡག་ཚལ་གཏུབ་ཡག་ལག་ཆ་དེ་ལ་ཚལ་གཏུབ་ཡིན་རྒྱུ། རྒྱ་མིས་ཚལ་ཏོ་ཟེར་བ། ཚལ་ཏོ། ད་ཚལ་ཏོ་དེ་ལ་ང་ཚོ་ཚལ་གཏུབ་ལབ་བཞིན་ན་ཨ་ནི་འདི་འདུག་བ། བྱས་ཙང་འདི་དེང་སང་གི་བོད་ཀྱི་ད་ལྟ་དེ་མཁས་པ་དེ་འདྲས་ཀྱིས་ཞིབ་འཇུག་གནང་བྱས་དེ་འདྲས་བྲིས་བཞག་པ་དེ་འདྲས་ཡོད་ས་རེད། བྱས་ཙང་འོ་དེ་འདྲས་མ་དེ་བྱས་ཚལ་གཏུབ་བྱས་དེ་འདྲས་མི་དགོས་སུ་འདུག་འོ་དེ་བྱས་ཚལ་གཏུབ་གང་ལྟར་དོན་དག་རྡོག་རྡོག་ཚལ་གཏུབ་ཡག་དེ། དེ་ཚོ་བ་གྲི་ཅིག་ཡོད་བ། རྒྱ་མི་ཡིན་ན་གྲི་ཞེང་པོ་ཆེན་པོ་ཅིག་བེད་སྤྱོད་བྱེད་ཀྱི་འདུག་བ། ཕྱི་རྒྱལ་དུ་བ་ཡིན་ན་གྲི་དེ་ཞེང་ཁ་ཆུང་ཆུང་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་བ། གང་ལྟར་འོ་དེ་ཚལ་གཏུབ་ཡག་རེད། ཤ་གཏུབ་ཡག་རེད། དེ་ཚོ་ཚང་མ་གང་ལྟར་ཅིག་ཞལ་ལག་གཏུབ་ཡག་རེད། དེ་ཚོ་ཚང་མ་ལོག་མིང་སྤྱི་མིང་ལ་ཡང་ཚལ་ཏོ་ཟེར་ལབ་བཞིན་ཡོད་རེད་བ། འོ་ད་ཚལ་གཏུབ་གསུངས་པ་ཡིན་ན་ཚལ་གཏུབ་རེད་བ། ད་དེ་ནས་ཐུར་མ། ཐུར་མ་དེ་ང་རང་ཚོ་བོད་པའི་སྐད་རང་རེད་བ། ཐུར་མ། ད་ཞལ་ལག་མཆོད་དུས་ཙམ་པ་ལ་ཡང་ད་རྒྱ་གར་ལུགས་སྲོལ་ཡིན་ན་ད་ཕྱག་ཏུ་བཞེས་རེད་བ། ད་ང་རང་ཚོ་སྤྱིར་བཏང་གི་བྱས་ན་ཐུར་མ་གིས་མཆོད་དགོས་རེད་བ། ཐུར་མ་གིས་མཆོད་པ་ཡིན་ན་གཙང་ཡོང་དགོས་རེད་བ། བྱས་ཙང་ཐུར་མ། ཐུར་མ་ཟེར་དུས་དེ་ཐུར་མ་ཞལ་ལག་མཆོད་ཡ་དེ་རེད་བ། ཐ་ཞབས་ཀྱུ་ཐུ་ར་ཐུར་མ། ཐུར་མ་ཟེར། དེ་ནས་ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར་མ། སྡེར་མ། སྡེར་མ་ལབ་དུས་ཙམ་པ་ད་གཅིག་ནས་ཞལ་ཟས་བླུགས་སའི་སྡེར་མ་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཞལ་ཏོག་བཀྱག་སའི་སྡེར་མ་ད་འདྲ་མ་འདྲ་མང་པོ་ཡོང་གི་རེད་བ། སྡེར་མ་ད་ལྟ་ཐེ་ཏེ་བྱུང་ང་ཞལ་ལག་ད་དེང་སང་དུ་བ་ཡིན་ན་ཞལ་ལག་ཚང་མ་ཨ་ནི་སྡེར་མའི་ནང་ཚུད་རེད་བ། ད་སྡེར་མ་ལ་ཡང་སྡེར་མ། དེང་སང་བེད་སྤྱོད་གནང་མཁན་ཞེ་དྲག་མི་འདུག་བ། བྱས་ཙང་དེ་ཚོའི་གྲས་དེ་ང་རང་ཚོ་བོད་པའི་ནང་ལ་མིང་ཚིག་ཐ་སྙད་དེ་ཡོད་དུས་ཙམ་པ་དེ་ཚོ་བེད་སྤྱོད་གནང་པ་ཡིན་ན་ཨ་ནི་དུས་རྒྱུན་དུ་ནས་ང་ཚོའི་བོད་སྐད་དེ་གཙང་མ་ལྷག་བསྡད་ཡག་རེད་བ། གཙང་མ་བྱས་ཉར་ཐུབ་ཡག་རེད། ཨ་ནི་ཅིག་ག་ཚོད་རེད། ནུས་པ་དེ་མ་ཟད་ཐོན་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྡེར་མ་ཟེར་དེ་ག་དུས་ཡིན་ན་འདུག་བེད་སྤྱོད་གནང་པ་ཡིན་ན་ཡག་པོ་ཡོད། རྟག་པར་རེད་དེ་ནང་ལ་ཞལ་ལག་མཆོད་ཀྱི་ཡོད་དེ་ལས་ང་ཚོ་འདི་ཐ་སྙད་དེ་བེད་སྤྱོད་བཞག་གནང་མི་འདུག་བ། བྱས་ཙང་འདི་ཐ་སྙད་བེད་སྤྱོད་གནང་རྒྱུ་གལ་ཆེན་པོ་རེད་ཞུ་ཡ་ཡིན། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར་མ། སྡེར་མ་ཟེར། དེ་ནས་ཇ་ཚགས། ཇ་བཙག་ཡག་ད་དཔེར་ན་ང་ཚོ་བོད་ལ་ཡིན་ན་ཇ་བྱབ་སོག་དེ་ཚོ་བླུགས་བྱས་ཇ་བོད་ཇ་བཟོ་དགོས་བ། ད་བྱབ་སོག་དེ་ཚོ་བླུགས་བྱས་ཇ་བསྐོལ། བསྐོལ་ཚར་དུས་ཙམ་པ་བྱབ་སོག་ཁོ་མཉམ་དུ་ལ་བཤད་རྒྱག་གི་མ་རེད་བ། བྱས་ཙང་བྱབ་སོག་དེ་བཙག་ཡག་ཚགས་ཅིག་དགོས་རེད་བ། འོ་དེ་ཇ་ཚགས་ཟེར་རེད་བ། ད་དུ་བ་ལ་ཡིན་ན་ཇ་པ་ཏི་ཇ་མངར་མོ་བཟོ་དགོས་རེད་བ། ཇ་མངར་མོ་བཟོ་དུས་ཙམ་པ་ལ་པ་ཏི་ཉལ་ལ་ལྡིར་གི་རེད་བ། པ་ཏི་ལྡིར་ཚར་ནས་ཨ་འོ་མ་མ་བླུགས་གོང་ལ་པ་ཏི་རེད་བ། ད་འོ་མ་བླུགས་ནས་ཇ་ཕ་གིར་བཙག་དུས་ཙམ་པ་ལ་ཡང་ཨ་ནི་ཇ་ཚགས་དེ་དགོས་རེད་བ། ཇ་ཚགས་དེ་མེད་ན་པ་ཏི་དང་ཚང་མ་མཉམ་དུ་འཛུལ་དུས་ཨ་ནི་མཆོད་དུས་ཙམ་པ་ལ་ཡང་ཡག་པོ་ཡོང་མ་རེད་བ། བྱས་ཙང་འདི་བྱས་བྱས་ཇ་ཚགས་བེད་སྤྱོད་གནང་གི་རེད་བ། འོ་འདི་ཇ་ཚགས་ག་ས་ཚགས་ཇ་ཚགས། འདི་ཕལ་ཆེར་བེད་སྤྱོད་གནང་གི་རེད་བ་མང་པོ་ཞིག་ད་ནས་ང་ཚོ་ཚ་བའི་ལུང་པའི་ནང་ལ་མེད་དུ་མི་རུང་བ། འཁྱག་སྒམ་རེད་བ། འཁྱག་སྒམ་ལ་ཡང་འཁྱག་སྒམ་བེད་སྤྱོད་གནང་མཁན། ད་ཁ་རིགས་གཅིག་གིས་བེད་སྤྱོད་གནང་གི་རིགས་གཅིག་གིས་བོད་པ་ཡིན་ན་ལས་འཁྱག་སྒམ་དེ་ཞེ་དྲག་བེད་སྤྱོད་གནང་གི་མི་འདུག་བ། ཡིན་གཅིག་མིན་གཅིག་དབྱིན་ཇིའི་སྐད་སོགས་སྐྱོན་དགོས་འདུག་བ། ད་ང་ཚོའི་སྐད་ལ་མེད་པ་ཡིན་ན་ཐུགས་ཁག་ཡོད་མ་རེད་བ། ད་ང་ཚོའི་སྐད་ནང་དེ་དཔེ་ད་ཡི་གེ་བྲིས་ཡག་དེ་ཚང་མ་ཡོད་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་དེ་ཚོ་ཐུགས་སྣང་གནང་པ་ཡིན་ན་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་འོ། ཁ་ཡ་བཏགས་ཁྱ་ག་འཁྱག་འཁྱག་པ་གི་འཁྱག་རེད་བ། འཁྱག་པ་འཁྱག་ ས་ག་བཏགས་སྒ་ང་སྒམ། འཁྱག་སྒམ་ཟེར་བ། ད་གྲང་མོ་བྱས་ཉར་མཁན་དེ་འཁྱག་སྒམ་རེད་བ། འོ་དེ་འཁྱག་སྒམ་བྱས། ད་འདི་ཚ་བའི་ལུང་པའི་ནང་ལ་མེད་དུ་མི་རུང་བ་འདུག་བ། ང་རང་ཚོ་ཞལ་ལག་མཆོད་པ་ཡིན་ན། དཔེར་ན་གསོལ་ཀྲུམ་འདི་འདྲས་ཟས་ཅིག་བྱས་པ་ཡིན་ན་འཁྱག་སྒམ་ནང་ལ་མ་བླུགས་ན་ལམ་སང་ད་ག་འཕྲོ་བརླག་འགྲོ་འདུག་བ། འོ་དེ་བྱས་བྱས་འཁྱག་སྒམ་དེ་མེད་དུ་མི་རུང་བ་རེད། ག་དུས་ཡིན་ནའི་ང་རང་ཚོའི་ཅིག་ཁྱིམ་ཚང་སོ་སོའི་ནང་ལ་འཁྱག་སྒམ་ག་ད་མེད་པ་ཧ་ལམ་ཡོད་མ་རེད་བ། བྱས་ཙང་འཁྱག་སྒམ་དེ་ལ་འཁྱག་སྒམ་རང་བེད་སྤྱོད་གནང་གི་ཡིན་ན། དུས་རྒྱུན་དུ་གཟིགས་བསྡད་ཡ་དངོས་པོ་དེ་ལ་འཁྱག་སྒམ་སུ་བོད་སྐད་རང་སྐྱོར་གི་ཡིན་ན། མ་འོངས་པ་ལ་ཞེ་དྲག་ཡག་པོ་ཡོང་གི་རེད་བསམ་གི་འདུག་འཁྱག་སྒམ་བྱས། ད་དེ་ནས་ཤིང་འཕྲུལ། ད་ཤིང་འཕྲུལ་ཟེར་ཕལ་ཆེར་གོང་ལ་ཆུང་ངུ་མང་པོ་ཅིག་གིས་མཁྱེན་གྱི་མ་རེད། ཤིང་གིས་བཟོས་བཞག་པའི་འཕྲུལ་དེ་ད་ལྟ་དེ་པར་ནང་གཟིགས་རེད། ཤིང་གིས་བཟོས་བཞག་པའི་འཕྲུལ་ཟེར་དུས་དཔེར་ན་གྲུ་བཞི་རབ་བྱེད་པ་ཏོག་ཙམ་ཟུར་གཉིས་ལ་ཀྱོག་རབ་ཅིག་ཡ་བཀྱག་རབ་ཏོག་ཙམ་ཡོད་མགྱོགས་བྱས། ཀྱོག་ཀྱོག་རབ་ཏོག་ཙམ་ཡོད་མགྱོགས་བྱས་དེ་འདྲས་འཕྲུལ་གང་ལྟར་དེའི་ནང་ལ་ཡ་ཨ་ནི་ཅིག་ཞལ་ལག་མཆོད་ཡག་གི་དཔེར་ན་ཞལ་ལག་བཀྱག་ས་རེད་བ། མི་དེ་འདྲས་ཕེབས་དུས་ཙམ་པ་ལ། སྐུ་མགྲོན་དེ་འདྲས་ཕེབས་དུས་ཙམ་པ་ལ་ཨ་ནི་ཞལ་ལག་ཤིང་འཕྲུལ་ནང་ལ་ཡ་ཨ་ནི་བཞེས་ཆས་ནང་ལ་ཞལ་འབྲས་དང་ཞལ་ཟས་དང་ཨ་ནི་དུ་བ་ཚང་མ་དེ་ཤིང་འཕྲུལ་དེའི་ནང་ལ་ཡ་རེད་བ། བཞེས་ཆས་ནང་བླུགས་ཚར་སོང་། བཞེས་ཆས་དེ་ག་ཚང་མ་ཤིང་འཕྲུལ་ནང་ལ་བླུགས། ཤིང་འཕྲུལ་དེ་འདུག་སེ་ཡ་བཀྱག་བྱས་དེ་ཅིག་རེད་བ། འོ་དེ་འདྲས་ཡང་ཏོག་ཙམ་གོ་གནས་མཐོ་བ་དེ་འདྲས་ལ་ཡ་ཨ་ནི་ཅིག་འབུལ་རྫས་དེ་འདྲས་བཀྱག་དུས་ཙམ་པ་ལ་ཡང་ཤིང་འཕྲུལ་ནང་ཕུལ་དགོས་རེད་བ། འོ་དེ་འདྲས་བྱས་ཤིང་འཕྲུལ། ཤ་གི་གུ་ཤིང་ང་ཤིང་། ཁ་ར་བཏགས་ཁྲ་ང་རོ་ཁྲོ་ལ་འཕྲུལ། ཤིང་འཕྲུལ་ཟེར། འོ་ད་འདི་གས་འདི་ང་རང་ཚོའི་སྤྱིར་བཏང་གི་ཐབ་ཆས་ཀྱི་ནང་ལ་ཡང་བེད་སྤྱོད་གནང་ཡག་གི་དངོས་པོ་ད་ག་འདྲ་མང་པོ་ཡོད་པའི་ནང་ལོགས་ནས་ང་ཚོ་དུས་རྒྱུན་བེད་སྤྱོད་ཆེ་རབས་འདི་གས་འདི་འདུག་སེ་ངོ་སྤྲོད་ཞུས་པའི་ཁུལ་རེད། བྱས་ཙང་ད་ལྟ་འདི་གས་འདི་ང་ཚོ་སྦྱོར་ཀློག་ཅིག་མཉམ་དུ་ལ་ཡ་འདུག་ཨ། སྦྱོར་ཀློག་ཞུ་གི་ཡིན། ཐབ་ཆས་སྐོར། ཐབ་ཆས་སྐོར། སླང་ཐབ། སླང་ཐབ། སླང་རྫས། སླང་རྫས། ཧ་ཡང་། ཧ་ཡང་། ཁོག་ལྡིར། ཁོག་ལྡིར། ཇ་དམ། ཇ་དམ། ཕོར་པ། ཕོར་པ། ཚལ་སླང་། ཚལ་སླང་། བག་སླང་། བག་སླང་། ཚལ་སྐྱོགས། ཚལ་སྐྱོགས། ཚལ་ཐུག་ཚལ་ཐུག་ཐུར་མ། ཐུར་མ། སྡེར་མ། སྡེར་མ། ཇ་ཚགས། ཇ་ཚགས། འཁྱག་སྒམ། འཁྱག་སྒམ། ཤིང་འཕྲུལ། ཤིང་འཕྲུལ། འོ་ཡ། ད་རེས་སློབ་ཚན་འོ་དེ་འདྲས་ཟིན། རྣམ་པ་ཚོས་ད་ཅི་ངས་ཞུ་ཞུས་རབས་བྱས། རྣམ་པ་ཚོའི་གཟིམ་ཁང་ནང་ལ་ཡོད་བཞག་པའི་དངོས་པོ་དེ་ཚོ་ང་ཚོ་བོད་སྐད་ཀྱི་ཐ་སྙད་ཡོད་པ་ཡིན་ན་ད་ག་རང་བེད་སྤྱོད་གནང་ཡ་ལ་ཡ་འབད་བརྩོན་གནང་བ་ཡིན་ན་ཡག་པོ་ཆགས་ཡོང་གི་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཡང་གཞུག་གུ་མཇལ་ཡོང་།